ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་གཟིགས་མཁན་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཉེ་ཆར་ལ་ད་ལྟ་བོད་ནས་ནི་ཅིག་གི་དབྱར་རྩྭ་དགུན་འབུ་གི་སྐོར་ལ་རེད། ཨ་ནི་ཅིག་གི་སེམས་ཅན་གི་རྩྭ་ས་གི་སྐོར་ལ་རེད། ཨ་ནི་ཅིག་གི་བོད་མི་གི་གཅིག་གཅིག་གི་ཤ་ལན་ཟེར་གི་ཨ་ནི་ཅིག་གི་ཤ་ལན་འདི་གི་ཆེད་དུ་ལ་མི་ཚང་རྩད་གཅོད་བཏང་ཡ་སོགས་ཅིག་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་དང་འབྱུང་བཞིན་པ་རེད། དེ་ཚོ་འདི་མི་ཡོང་ཡ་གི་ཆེད་དུ་གོང་མ་རིན་པོ་ཆེ་འདི་བཞུགས་ནས་གི་ནི་ཅིག་བཀའ་སློབ་ཅིག་གནང་རོགས་བྱེད་ཟེར་ནས་གི་ད་ལྟ་བོད་ནང་གི་མི་ཧ་འདི་གི་རྒྱ་གར་ནང་དུ་དེ་འདྲ་གི་འབྲེལ་ཡོད་གི་མི་ཧ་འདི་ལ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འཕྲིན་གཏོང་དྲ་བ་ཐོག་ནས་རེད། ཁ་པར་ཐོག་ནས་རེད། དེ་འདྲ་གི་ད་འདྲ་གི་གནས་ཚུལ་མང་པོ་ཅིག་ང་ཚོ་ལ་འདྲ་འབྱོར་སོང་། དེ་མ་ཚད་གི་གོང་མ་རིན་པོ་ཆེ་ལ་དེ་འདྲ་ཞུ་མཁན་བྱུང་ཤག་དེ་འདྲ་ཡིན་དུས་བསམ་པ་འདི་ལ་ནི་ད་རིང་ང་རེད། ཨ་ནི་ངའི་གི་རོགས་པ་ད་ལྟ་རྟ་མགྲིན་དབང་ཕྱུག་ལགས་རེད། ང་གཉིས་ཆིངས་སུ་མངགས་ནས་གི་ད་གོང་མ་རིན་པོ་ཆེ་གི་སྐུ་མདུན་ལ་བཅར་ནས་གི་ནི་གོང་མ་རིན་པོ་ཆེ་ལ་བཀའ་སློབ་དེ་ཚོ་ཧ་འདི་གནང་རོགས་བྱེད་ཟེར་ནས་གི་དེ་འདྲ་བཅར་བ་ཡིན། ཨ་ནི་དང་པོ་འདི་ལ་ནི་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་གི་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ནི་བཅར་འདྲི་ལ་དང་ལེན་གནང་བ་ལ་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཨ་ནི་གོང་མ་བདག་ཁྲི་རིན་པོ་ཆེ་མཆོག་ལ་ད་ལྟ་ཅིག་གི་དྲི་བ་དང་པོ་འདི་ནི་ཉེ་ཆར་ད་ལྟ་བོད་ནང་ལ་ཅིག་གི་དབྱར་རྩྭ་དགུན་འབུ་གི་སྐོར་ལ་ནི་ཅིག་ད་བོད་ཀྱི་ལོ་རྒྱུས་ནང་ལ་སྤྱིར་བཏང་འདྲ་ཅིག་བཤད་པ་ཡིན་ན་དབྱར་རྩྭ་དགུན་འབུ་གི་ཐོག་ནས་ནི་ཅིག་གི་རྩོད་པ་ཐུག་ཟེར་ཡ་དེ་ཁྱོན་ནས་བྱུང་མྱོང་ཡོད་མ་རེད། ཡིན་ན་ལ་ད་ཉེ་བའི་གི་ཆ་ལ་ནི་ཅིག་གི་དབྱར་རྩྭ་དགུན་འབུ་གི་རིན་གོང་དེ་ལོ་རེ་དང་ལོ་རེ་བྱས་ནས་ཇེ་ཆེ་དུ་འགྲོ། ཨ་ནི་དབྱར་རྩྭ་དགུན་འབུ་འདི་ལ་ཅིག་གི་མི་ཚང་ཆེན་པོ་ཡིན་ན་འདྲ་སྐྱོ་པོ་ཅིག་ཡིན་ན་འདྲ་ཚང་མ་འདི་གི་དེ་ལ་ལྐོག་གི་ཚོང་འདྲ་དུ་མ་སོང་ན་བྱེད་ཐུབ་མཁན་ཅིག་རེད་འདུག་ག་འདྲ་ཡིན་དུས་བསམ་པ་འདི་ལ་ནི་དཔེ་འདྲ་ཅིག་ན་ཅིག་གི་མི་ཚང་སྐྱོ་པོ་ཅིག་ནང་ལ་ཅིག་གི་ཚོང་རྒྱག་བསམ་ན་ལ་མ་རྩ་མེད་མཁན། འགའ་ཞིག་ཚོང་རྒྱག་གི་མ་རྩ་ཡོད་ན་མི་ལག་མེད་མཁན་ཨ་འདྲ་ཅིག་ཡིན་ན་རེད། ཨ་ནི་འོང་ཅིག་གི་མི་ཚང་རེ་རེ་ལ་ནོར་ནག་མོ་མང་པོ་ཡིན་མཁན་ཚོང་རྒྱག་མ་ཐུབ་དཔལ་འབྱོར་གི་གནས་སྟངས་ནོར་སྐྱོ་པོ་ཡིན་ན་ལ་ལ་དབྱར་རྩྭ་དགུན་འབུ་འདི་ལ་ཁོ་རང་ཅིག་རི་ལ་མི་ཚང་མ་ཅིག་འགྲོ་བྱ་དུས་ཚང་མ་འདི་གི་བརྐོ་ཐུབ་ཡ་ཅིག་དང་ཚང་མ་འདི་གི་དེ་གི་ཐོག་ནས་ནི་དཔེ་ཆ་རག་མཁན་ཅན་འདྲ་ཅིག་ཡིན་དུས་བསམ་པ་འདི་ལ་ད་དེང་སང་ཕྱི་སོ་ལ་རྒྱ་མི་གི་ས་ཆ་བཅོས་བསྒྱུར་ཟེར་ནས་གི་ས་ཆ་དེ་བགོ་བཤའ་གསར་པ་ཅིག་རྒྱག་བགོ་བཤའ་གསར་པ་དེ་རྒྱག་ཚར་དུས་བསམ་པ་འདི་ལ་ཨ་ནི་ཅིག་གི་སྔོན་མ་གི་ས་ཆ་ཨང་དེ་མིང་ལས་ཅིག་གི་དཔེ་འདྲ་བྱས་ན་གུང་ཁྲན་ཏང་གི་དཔོན་པོ་ཡོད་མཁན་འདི་དང་ཨ་ནི་ཅིག་ལས་བྱེད་མང་ཡོད་མཁན་གི་སྡེ་ཚོ་ཧང་འདི་ལ་ས་ཆ་ཆེ་ཡ་རག་ཡ་འདྲ་འདི་དང་འོང་གུང་ཁྲན་ཏང་གི་ད་ལྟ་དཔོན་པོ་མེད་མཁན་འདི་དང་ས་ཅིག་གི་ཨ་ནི་ལས་བྱེད་མང་པོ་མེད་མཁན་ཧང་འདི་ལ་ས་ཆ་ཆུང་བ་རག་ཡ་སོགས་ཅིག་གི་གནས་ཚུལ་ཡང་འདྲ་མང་པོ་ཅིག་བྱུང་ནས་གི་ཨ་ནི་འགའ་ཞིག་གི་སོ་སོ་གི་ས་ཆ་ནང་ལ་འབུ་དེ་བཀོག་ཚར་དུས་བསམ་པ་འདི་ས་ཆ་གཞན་པའི་ནང་ཕར་ལ་ཅིག་གི་བཙན་འཛུལ་བྱས་ནས་གི་གཞན་པའི་ཧང་འདི་བཀོག་ཡ་སོགས་ཅིག་གི་འདྲ་གནས་ཚུལ་བྱུང་དུས་བསམ་པ་འདི་ལ་ནི་ད་དེ་གི་ཁེ་ཕན་འདི་མི་རེ་ངོ་རེ་ལ་ཐུག་སྡོད་དུས་བསམ་པ་འདི་ལ་ནི་ཅིག་གི་ད་ཅིག་གྲི་བཙུགས་གི་གསོད་རེས་བྱེད་ཡ་སོགས་ཀྱི་གནས་ཚུལ་ཡང་འདྲ་བོད་མི་ནང་ཁུལ་ལ་ནི་ཅིག་འཁྲུག་འཛིང་གི་ཨ་འདྲ་ཅིག་གི་ཐབས་སྡུག་གི་ལས་ཀ་ཨ་འདྲ་ཅིག་ཡོང་གི་ཡོད་རེད། ཨ་ནི་དེ་འདྲ་ཧང་འདི་ཐོག་ལ་ད་འགོག་ཐབས་ཀྱི་ཆེད་དུ་ལ་ནི་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གི་ཅིག་བཀའ་སློབ་ཅིག་གནང་རོགས་བྱེད་ཟེར་ཞུ་རྒྱུ་ཡིན་ལ། ད་ག་རང་ད་ང་ཚོས་ང་རང་རང་ལ་སྒེར་གྱི་ཟེར་མཁན་ཁ་ཤས་བྱུང་། ཨ་ནི་སྤྱི་བཏང་གནས་ཚུལ་གོ་ཡ་ལ་འོ་ད་ཆ་ད་བོད་ལ་སྤྱི་བཏང་གི་གང་སོང་རེད། ཅིག་ད་ཏོག་ཙམ་གུ་ཡངས་འགྲོ་ཡོད་པའི་དུས་སྐབས་དེ་ལ་ཡ་ད་ནི་ཡང་དེ་འདྲས་ཀྱི་ཅིག་གི་ད་འབུ་བརྐོ་ཡ་ད་སྤྱི་བཏང་སོ་སོའི་མི་འཚོ་བའི་དོན་དག་ལ་ཡ་ཐུགས་བྱས་བྱས་གང་ལྟར་དེ་འདྲས་ཀྱི་རྐྱེན་པས་ཨེ་ནི་ཕན་ཚུན་ཕར་ཚུར་འཁྲུག་པ་ཤོར། ཨེ་ནི་འཁྲུག་པ་ཆུང་ཆུང་མ་ཡིན་པ་ཕར་ཅིག་རྒྱག་རེས་རྒྱབ་བྱས་ཏེ་མི་གསོད་ཁྲག་སྦྱོར་གྱི་ལས་འགུལ་ཚབས་ཆེན་དེ་འདྲས་ཡང་ཡང་ཡོང་གི་ཡོད་པའི་གནས་ཚུལ་གོ་ཐོས་བྱུང་པ་དེ་ང་རང་ཡང་ཞེ་དྲག་བློ་ཕམ་བྱུང་། གང་ཡིན་ཟེར་ལབ་པ་ཡིན་ན་ད་ང་རང་ཚོ་ཚང་མ་ལོ་བོད་གངས་ཅན་གྱི་ལྗོངས་འདི་ཨེ་ནི་ནང་པ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཤ་སྟག་རེད། དེ་འདི་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ད་ཆོས་ཀྱི་ནང་ལ་ཡ་ཨ་ནི་ལས་རྒྱུ་འབྲས་གསུངས་ཡོད་རེད། ང་རང་ཚོའི་བདེ་སྡུག་གི་གནས་ཚུལ་གང་བྱུང་པ་དེ་ཚང་མ་ལོ་རང་རང་གི་ལས་དགེ་སྡིག་བསགས་པ་ལ་བརྟེན་ནས་བྱུང་བར་གསུངས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་ཕ་གིའི་མི་བསད་ཁྲག་སྦྱོར་བྱས་པ་ཡིན་ན་སྤྱིར་བཏང་འཇིག་རྟེན་གྱི་ངོས་ནས་བྱས་པ་ཡིན་ནའི་ང་རང་ཚོ་བོད་རིགས་སྤུན་ཟླ་ནང་ཁུལ་ཨ་ནི་འདུག་སེ་འཁྲུག་པ་བརྒྱབ་ཅིང་མི་བསད་ཁྲག་སྦྱོར་བྱས་པ་ཡིན་ན་དཔེ་མ་སྲིད་པའི་གནས་ཚུལ་ཡ་ང་བོ་དང་སྐྱོ་པོ་དང་བློ་ཕམ་དགོས་ཡ་རེད། ཨ་ནི་ལྷག་པར་དུ་ཆོས་ཕྱོགས་ནས་བསམ་བསྡད་པ་ཡིན་ན་ད་སྤྱིར་གང་ཟེར་དགོས་རེད། ཉོན་མོངས་པས་ཀུན་ནས་བསླངས་པའི་ལས་གང་བྱས་པ་ཐམས་ཅད་ལ་ཡ་ཨ་ནི་མི་དགེ་བའི་ལས་ཟེར་ནས་ད་དེ་ལ་བརྟེན་ནས་སྡུག་བསྔལ་མཐའ་དག་ཡོང་གི་ཡོད་རེད། དེའི་ནང་ནས་ཀྱང་དེ་ནི་ད་ཁོང་ཁྲོ་ཞེ་སྡང་གི་སྒོ་ནས་ཀུན་ནས་བསླངས་པའི་ལས་དེ་ད་དཔེ་མ་སྲིད་པའི་ཚབས་ཆེན་པོ། སྤྱོད་འཇུག་ནང་གསུངས་པ་ནང་བཞིན་རེད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། གསུངས་པ་རེད། དེ་ཡིན་དུས་ང་རང་ཚོ་ཚོགས་བསགས་ཅིག་སྡོམ་པ་བསྲུང་། ད་དེ་འདྲའི་གི་དགེ་བའི་རྩ་བ་བསྐལ་པ་སྟོང་ཕྲག་ལ་བསགས་པ་ཐམས་ཅད་ཀྱང་དེ་ནི་ཁོང་ཁྲོའི་ མེ་ལྕེ་གཅིག་གིས་ཨ་ནི་ཚང་མ་ཕ་གི་རྩ་མེད་བཟོ་གི་ཡོད་པ། ཨ་ནི་སྤྱིར་བཏང་ཉོན་མོངས་པས་ཀུན་ནས་བསླངས་པའི་ལས་དེ་ཐམས་ཅད་ལ་ཡང་ད་སྡིག་པ་ཆེན་པོ་ཡོད་རེད་དེ། དེའི་ནང་ནས་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་གསུངས། ད་ཞེ་སྡང་གི་ཀུན་ཁོང་ཁྲོ་ང་རྒྱལ་ཞེ་སྡང་གིས་ཀུན་ནས་བསླངས་པའི་ལས་ཀྱི་ནང་ནས་དེ་མི་གསོད་ཁྲག་སྦྱོར་གྱི་ལས་འགུལ་བྱས་པ་ཡིན་ན། ད་དེ་ད་དེའི་འབྲས་བུ་ལ་ཡང་ད་དམྱལ་བ་མྱོང་ཡ་ཡིན་པ་དེ་ད་ཁོ་རང་ལུང་ཚད་མ་དང་རིགས་པ་གང་ནས་བྱས་པ་ཡིན་ན་གྲུབ་གྲུབ་པ་རེད། ཨ་ནི་དམྱལ་བ་ཟེར་ཡ་དེ་ད་དེ་འདྲའི་ང་རང་ཚོ་ལས་སླ་པོ་ཅིག་རྩ་བ་ནས་ཡོད་མ་རེད། དམྱལ་བ་ཟེར་དུས་སྒང་ལ་ད་དངོས་སུ་མྱོང་ན་ད་བཟོད་ཐུབ་ཡ་ག་བ་ཡོད་དེ། དམྱལ་བའི་ལོ་རྒྱུས་ཐོས་པའམ་དམྱལ་བའི་རི་མོ་བྲིས་པ་མཐོང་བ་ཡིན་ན་ཡང་ད་ཅི་ནི་རྩ་བ་ནས་བཟོད་མི་ཐུབ་པའི་སྙིང་རྩ་འདར་ཏེ་དགོས་པ་ཞིག་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་མི་གསོད་ཁྲག་སྦྱོར་གྱི་ལས་འགུལ་བྱས་པ་ཡིན་ན་དེ་འདྲས་བྱེད་མཁན་གྱི་གང་ཟག་དེ་ངས་ལབ་གི་ཡོད། ད་ད་ལྟ་ཅིག་ང་ཚོ་སྔ་མོ་ནས་ཅིག་ལུགས་སྲོལ་དར་བསྡད་པ་ཅིག་ཤ་ལན་ཟེར་ཚུར་ཅིག་ཟེར་ན་དེའི་ལན་པོ་ཕར་སྤྲད། དེ་ནས་ཡང་ཚུར་ཅིག་དེ་འདྲས་ཅིག་རྒྱུན་མི་ཆད་པ་ད་གང་འཚམ་ཕར་བྱེད་ཡ་དེ་དཔེ་མ་སྲིད། དེ་འདྲས་བྱེད་མཁན་གྱི་མི་དེ་དངོས་གནས་བྱས་ན་ཕམ་ཁ་ཆེ་ཤོས་དེ་ཐོབ་ཀྱི་ཡོད་རེད། ཕམ་ཁ་ག་འདྲ་ཐོབ་ཀྱི་ཡོད་རེད་ཟེར་ན། ད་ཤ་ལན་སྦྱར་བ་ཡིན་ན་ཚེ་འདི་ལ་ཡ་མི་བསད་པའི་གཞུག་གུ་ལ་ཡ་ཨེ་སྐྱིད་པོ་རྩ་ནས་ཡོང་ཡ་ཡོད་མ་རེད། མི་བསད་པའི་ཕར་མི་བསད་ན་ཚུར་ད་ག་དུས་ཡིན་ནའི་ག་རེ་རུ་བྱས་ཡོང་བསམ་ནས་ག་དུས་ཡིན་ནའི་བག་ཟོན་དང་ཅིག་དོགས་ཟོན་དང་ཅིག་ཞེད་སྣང་དང་ཐེ་ཚོམ་གྱི་ངང་ལ་ཡ་བསྡད་དགོས་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཚེ་འདི་ལ་ནི་སྐྱིད་པོ་མི་ཡོང་། བྱས་ཙང་ཁྲིམས་ལ་ཐུག་པ་ཡིན་ནའི་ད་ཁྲིམས་ཀྱི་ཐོག་ནས་དཀའ་ངལ་ཞིག་ཡོད་རེད། ཁྲིམས་ལ་གལ་ཏེ་ཁྲིམས་ལ་གཡོལ་ཐུབ་པ་ཡིན་ན་ཡང་གང་ལྟར་བཟོད་བདེ་པོ་འདྲ་བྱས་ནས་བསྡད་ཡ་རྩ་བ་ནས་ཡོད་མ་རེད། ད་སྐྱེ་བ་ཕྱི་མ་ལ་ཆ་བཞག་པ་ཡིན་ན་དེ་བས་ཀྱང་ནི་ད་གིན་ཞུས་པ་ནང་བཞིན་རེད། དེ་འདྲའི་ཞེ་སྡང་གིས་ཀུན་ནས་བསླངས་པའི་དེའི་ནང་ནས་མི་བསད་པ་ཡིན་ན་ད་འགྲོ་ས་དམྱལ་བ་མ་གཏོགས་རྩ་ནས་ཡོད་མ་རེད། དེ་ཡིན་དུས་ཚེ་འདི་ཕྱི་གཉིས་ཀ་ལ་ད་དེ་ལས་པའི་ཚབས་ཆེ་བ་ཞིག་རྩ་བ་ཉིད་ནས་མེད་མཁན་ཡིན་དུས། ད་དེ་འདྲའི་གི་ལས་འགུལ་བྱེད་མཁན་དེ་དངོས་གནས་བྱས་ན་ད་ཕམ་ཁ་ཆེ་ཤོས་དེ། ད་འཁྲུག་པ་རྒྱག་ཡ་དེ་ང་ཚོ་རྒྱལ་ཁ་དང་ཕམ་ཁའི་དོན་དག་ལ་ཡ་འཁྲུག་པ་རྒྱག་གི་ཡོད་རེད། ད་གཅིག་ལ་རྒྱལ་ཁ་ཐོབ་དགོས་ཀྱི་ཡོད་རེད། གཅིག་ཕམ་དགོས་ཀྱི་ཡོད་རེད། ད་ཕམ་ཁ་དངོས་གནས་བྱས་ན་ཤ་ལན་ལེན་མཁན་དེ་གྱིས་དེ་ད་ཚེ་འདི་དང་ཕྱི་མ་གཉིས་ཀ་ལོ་ལ་ཡ་ཕམ་ཁ་ཆེ་ཤོས་དེ་ཐོབ་འདུག་བསམ་གྱི་འདུག་ང་རང་བསམ་པ་ཡིན་ན། ད་ཤ་ལན་མ་བླངས་ཡིན་ན། ད་ཚུར་མི་བསད་པ་ཡིན་ན་ད་དེ་ཁོ་རང་སོ་སོའི་ད་མི་གཅིག་དང་ཤི་དགོས་ཡ་དེ་སོ་སོའི་ལས་ཡིན་གྱི་རེད། འདི་འདྲ་བྱས་ཏེ་ད་གང་ལྟར་བཟོད་བསྲན་བྱས། སྙིང་རྗེ་བྱས། འདུག་སེ་བྱས་པ་ཡིན་ན་དེ་གཤིན་པོ་ལ་ཡིན་ནའི་ད་ག་སོ་བཟོད་བསྲན་བྱས་པ་ཡིན་ན་བཟོད་པ་ལྟ་བུའི་དཀའ་ཐུབ་མེད་གསུངས། བཟོད་བསྲན་བྱས་དེ་སྙིང་རྗེ་བྱས་པ་ཡིན་ན་ད་དེ་ལས་ཕན་ཆེ་ཡ་ཅིག་ཡོད་མ་རེད། ཨ་ནི་ད་ཤུལ་ལུས་ཀྱི་མི་ཚོ་ཡིན་ན་ཡང་ད་ཤ་ལན་མ་བླངས་པ་ཡིན་ན་ཕར་ངན་པ་མ་བྱས་པ་ཡིན་ན་ཕ་གིའི་མི་དེ་གིས་ག་ནས་ཡིན་ནའི་བསམ་བློ་ཐོངས། ཁོ་ཅིག་བསམ་བློ་ལ་འགྱུར་བ་འགྲོ། ད་ཁོ་ཚོས་ཤ་ལན་བླངས་མ་སོང་། ཁོ་ཚོས་སྡུག་པོ་བྱས་མ་སོང་བསམ་བསམ་ཅིག་ཡོད་དུས་ཚེ་འདི་ལ་ཡིན་ན་ཡང་ཅིག་བག་ཕེབས་པོ་བློ་ལྷོད་ལྷོད་བྱས་ནས་བསྡད་དེ། ཨ་ནི་སྐྱེ་བ་ཕྱི་མ་ལ་ཡིན་ན་ཡང་དེ་ནང་བཞིན་སྡིག་པ་མ་བྱས་པའི་གི་འབྲས་བུ་ལ་ཡང་ཨ་ནི་བདེ་བ་ཐོབ་ཡ། བྱས་ཙང་འདི་འདྲ་ཡིན་དུས་ཤ་ལན་མི་ལེན་མཁན་དེ་གྱིས་དེ་ད་དངོས་གནས་བདེ་བ་ནས་བདེ་བའི་ལམ་བརྒྱུད་བྱས་ནས་རྒྱལ་ཁ་ཆེ་ཤོས་དེ་ཨ་ནི་ཤ་ལན་མི་ལེན་མཁན་དེ་གྱིས་ལ་ཐོབ་བསྡད་ཡོད། དེ་འདྲ་ཡིན་དུས་ཙང་ནས་ད་ངས་རེ་སྐུལ་བྱེད་ཡ་ལ་ག་རེ་ཟེར་དགོས་ཟེར་ན། ད་རྒྱལ་ཁ་དང་ཕམ་ཁའི་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་རྒྱལ་ཁ་ལེན་བསམ་པ་ཡིན་ན། ད་སོ་སོ་ལ་རྒྱལ་ཁ་ལེན། ཚེ་འདི་ལ་ཡིན་ན་རྒྱལ་ཁ་ཐོབ་ཡ་ཅིག་དང་། སྐྱེ་བ་ཕྱི་མ་ལ་ཡིན་ན་རྒྱལ་ཁ་ཐོབ་ཡ་ཅིག་གི་བསམ་བློ་བཏང་གི་ཡོད་པ་ཡིན་ན། ཨ་ནི་ད་དངོས་གནས་དྲང་གནས་ཤ་ལན་ལེན་ཡ་ཟེར་ཡ་ལས་འགུལ་དེ་རྩ་བ་ཉིད་ནས་མཚམས་འཇོག་བྱེད་དགོས་རེད། ད་ཅིག་འབུ་བརྐོ་ཡ་དང་དེ་འདྲ་གི་ཐོག་ལ་ཅིག་ལུང་པ་ཕན་ཚུན་ཡིན་ན་རེད། མི་ཚང་ཕན་ཚུན་ཡིན་ན་རེད། ག་བ་ག་བ་ཡིན་ན་དེ་འདྲ་གི་ད་ཅིག་རྩོད་པ་ཡོང་གི་ཡོད་པ་ཡིན་ན་ཁོ་ཅིག་མི་ཁྲིམས་ལ་གཏུག་ཡ་ཡོད་རེད། མེད་ན་ཡང་ཅིག་ཕར་ཚུར་སྐད་ཆ་བཤད་ཡ་ཡོད་རེད། དེ་འདྲས་ཀྱི་ཐོག་ནས་གང་ལྟར་ཅིག་ཕར་ལྷིང་འཇགས་པ་ཅིག་བཟོ་ཐུབ་པ་ཡིན་ན། ད་དེ་དངོས་གནས་དྲང་གནས་རྒྱལ་ཁ་ཆེ་ཤོས་དེ་ཐོབ་ཀྱི་ཡོད། དེ་འདྲ་ཡིན་དུས་ཨ་ནི་ངས་འབོད་སྐུལ་བྱེད་ཡ་ལ་ད་ཁྱེད་རང་ཚོ་གང་ལྟར་ཅིག་ཁེ་བཟང་དང་ཉེན་ཁ་གཉིས་མ་ནོར། ཁེ་ཉེན་མ་ནོར་བ། ཨ་ནི་ངེས་པར་དུ་ད་དེ་འདྲའི་སྐོར་གྱི་ལས་འགུལ་འདི་པའི་རྩ་བ་ཉིད་ནས་ཚེ་འདི་དང་ཕྱི་མ་རང་གི་ག་སོང་རེད། རྒྱལ་ཁ་དང་ཕམ་ཁ་ད་དེ་འདྲའི་གི་ཐོག་ལ་ཡང་བསམ་བློ་བཏང་བྱས། ཨ་ནི་རྩ་བ་ཉིད་ནས་ད་དེ་འདྲའི་གི་ལས་འགུལ་མ་བྱེད་རོགས་ཟེར་ནས་ངས་འབོད་སྐུལ་བྱེད་ཡ་ཡིན། ཨ་ནི་ལགས་སོ། ཨ་ནི་ད་ལྟ་གཉིས་པ་འདི་ལ་ད་ལྟ་ཅིག་གི་ད་ལྟ་བོད་ནང་གི་ཅིག་གི་ལོ་ངོ་སྟོང་ཕྲག་གི་ད་ལྟ་ས་ཆ་འདི་དང་ས་མཚམས་ཆུ་མཚམས་ཡོད་མཁན་ཁག་འདི་ལ་ད་རྒྱ་མི་གི་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ས་ཆ་བཅོས་བསྒྱུར་བཟོ་ནས་གི་ཅིག་བཏང་ནས་གི་བགོ་བཤའ་གསར་པ་ཅིག་བརྒྱབ། ད་ནི་བགོ་བཤའ་གསར་པ་འདི་བརྒྱབ་ཚར་དུས་ཙམ་པ་འདི་བགོ་བཤའ་གསར་པ་བརྒྱབ་པ་ཙམ་གྱིས་མ་ཚད་དེ་ཚོ་ལ་ནི་གཟི་མ་ར་མགོ་གི་ལྕགས་རི་བརྒྱབ། ཨ་འདྲ་བྱས་ཚར་དུས་ད་སེམས་ཅན་ཧ་འདི་ཕར་ཚུར་གཅིག་གི་ས་ཆ་གཅིག་གི་ཁང་པ་གང་དག་ཚུར་གི་ཕར་ཚུར་ཟ་བཞག་པ་ཡིན་ན་ཨ་ནི་བོད་མི་ནང་ཁུལ་ལ་གཅིག་གི་འཁྲུག་རྩོད་བྱས་བསད་རེས་བྱས། ཨ་ནི་འདི་བསད་རེས་བྱས་ཨ་འདྲ་བྱས་དུས་ཙམ་པ་འདི་ད་ནི་མང་ཆེ་ཤོས་འདི་བྱས་དུ་མཁན་འདི་གཅིག་གི་དཔེ་འདྲ་བྱས་ན་འགའ་ཞིག་ལ་མཛོ་སྟོང་ཕྲག་ཨ་འདྲ་ཡོད་མཁན་རེད། འདི་འགའ་ཞིག་ལ་ནི་གཅིག་མཛོ་500 600། འགའ་ཞིག་ལ་ནི་10་15་མི་ཚོ་མེད་མཁན། འགའ་ཞིག་ལ་ནི་གཅིག་གསུམ་བཞི་ལྔ་མི་ཚོ་གཅིག་མཛོ་མཛོ་མོ་ཁ་ཤས་མི་ཚོ་མེད་མཁན་ཨ་འདྲ་གི་ལ་སྡེ་ཚོགས་ནང་ཡོད་ན་ད་གཅིག་གི་མགོ་ལ་བསྡད་མཁན་ཁ་ཤས་གཅིག་གི་ཅིག་སྡེ་དང་སྡེ་གི་བར་ལ་ཅིག་གི་འཁྲུག་འཛིང་འདྲ་ཅིག་རྒྱབ་ཡོང་པ་ཡིན་ན། ཨ་ནི་ཁྱོད་ཡིན་གཅིག་མིན་གཉིས་ཀྱི་འགྲོ་དགོས་ཡ་འདི་དང་། གལ་སྲིད་མ་འགྲོ་བ་ཡིན་ན་ཆད་པ་འདི་ཁོར་མི་ཚང་ཆེ་ཆུང་མེད་ལས་ཅིག་གི་འདྲ་མཉམ་གི་སྒོར་མོ་སྟོང་ཕྲག་བརྒྱབ་ན་རེད། 500 600་བརྒྱབ་ན་རེད། 200 300་བརྒྱབ་ན་རེད། ཆད་པ་རྒྱག་གི་ད་ལྟ་ཅིག་གི་མང་པོ་ཅིག་ད་ལྟ་ཅིག་གི་སྡེ་ཚོགས་ཧང་འདི་ནང་ལ་མི་ཉུང་ཤོས་ཅིག་གི་ད་སྡེ་ཚོགས་བར་ལ་འཁྲུག་འཛིང་ཡོང་བ་ལ་ཞེ་པོ་ཅིག་གི་ཨ་འདྲ་ཅིག་གི་བཟོ་འདུག་གི་འདུག་ཨ་ལ། དེ་འདྲ་ཡིན་དུས་ཙམ་པ་འདི་ལ་ཆེན་ཆེན་ལ་དེ་ཚོ་མི་ཡོང་བའི་གི་ཆེད་དུ་ལ་ནི་གོང་མ་བདག་ཁྲི་རིན་པོ་ཆེ་གི་བཀའ་སློབ་ཅིག་གནང་རོགས་ཟེར་ཞུ་རྒྱུ་ཡིན་ལ། ད་དེ་འདྲ་སྙིང་པོ་གང་ལྟར་གཅིག་པ་འགྲོ་གི་རེད། དེ་འདྲ་ད་གཙོ་ཆེ་ཤོས་ད་འགོ་ཁྲིད་ཡིན་ནའི་རེད། ཡུལ་མིའི་ནང་གི་མི་དྲག་ག་སུ་ཡིན་ནའི་གང་ལྟར་ཅིག་ཡུལ་གྱི་ནང་ལ་ཡ་བདེ་པོ་ཅིག་དང་ཚང་མ་སྐྱིད་པོ་ཅིག་དང་ལྷོད་པོ་ཅིག་ནང་གི་བཟོ་ཐུབ་པ་བྱུང་བ་ཡིན་ན་དེ་དངོས་གནས་བྱས་རྗེས་ཆེན་པོ་རེད། གང་ག་ལོག་ལ་ཡ་ཕན་བདེ་སྒྲུབ་དགོས་ཀྱི་ཡོད་རེད། གང་ག་ལོག་ལ་ཡ་སྐྱིད་པོ་ཡོང་དགོས་ཀྱི་ཡོད་རེད། ང་རང་ཚོ་ག་སོ་རེད། ད་མི་སྒེར་སོ་སོ་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། རྒྱལ་ཁབ་ཡིན་ནའི་རེད། གང་དང་གང་ཡིན་ནའི་ང་ཚོས་ལས་འགུལ་མང་པོ་ཞིག་སྤེལ་ཡ་དེ་ཨེ་ནི་སྡུག་བསྔལ་མེད་པ་ཅིག་དང་བདེ་སྐྱིད་ཡོང་ཡ་ཅིག་གི་ཆེད་དུ་ལས་འགུལ་སྤེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཚང་མས་ཕ་གིར་བསམ་བློ་བཏང་བྱས་གཅིག་གིས་གཅིག་ལ་ཡ་ངན་པ་བྱེད་ཡ་དང་། གཅིག་གིས་གཅིག་ལ་འཁྲུག་པ་རྒྱག་ཡ་དང་། གཅིག་གིས་གཅིག་ལ་ཡ་མནར་སེམས་བྱེད་ཡ་དང་གནོད་སེམས་བྱེད་ཡ་དེ་འདྲས་ཀྱི་བསམ་ཚུལ་སྤངས་ནས་ཕར་གང་ཡིན་ན་བསམ་བློ་གུ་ཡངས་པོ་བཏང་བྱས་གང་ག་སྐྱིད་པོ་ཡོང་། རང་སྐྱིད་པོ་དགོས་ཀྱི་ཡོད་པ་ནང་བཞིན་གཞན་ཡིན་ནའི་སྐྱིད་པོ་དགོས་ཀྱི་ཡོད། རང་གི་སེམས་ཅན་ལ་ཡ་ཨེ་ནི་རྩྭ་ས་དགོས་ཀྱི་ཡོད་པ་ནང་བཞིན་གཞན་ལ་ཡང་དགོས་ཀྱི་ཡོད་རེད། ཕྱུག་པོ་ཚོ་ལ་དགོས་ཀྱི་ཡོད་རེད། སྐྱོ་པོ་ཚོ་ལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲས་ཀྱི་ད་གང་ལྟར་མི་བསམ་བློ་ཡོད་མཁན། འགན་ཡོད་མཁན། འགོ་ཁྲིད་མཁན་དེ་ཚོ་གི་ད་ལས་འགན་གཙོ་བོ་དེ་ག་རེ་རེད་ཟེར་ན། ད་མང་ཚོགས་ཕ་གི་བདེ་པོ་ཡོང་ཡ་ཅིག་དང་སྐྱིད་པོ་ཡོང་ཡ་ཅིག་གི་ད་ལས་འགུལ་སྤེལ་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཚང་མས་ད་དེའི་ཆེད་དུ་ཡ་ཨེ་ནི་ལས་འགུལ་སྤེལ་ཐུབ་པ་ཡིན་ན་དེ་དངོས་གནས་དྲང་གནས་བྱས་རྗེས་ཞེ་དྲག་རེད། འཇིག་རྟེན་གྱི་ངོས་ནས་བྱས་པ་ཡིན་ནའི་སུ་དང་སུ་ཡིན་ནའི་ཞི་བདེ་བཟོ་ཐུབ་མཁན་དེ་ད་དངོས་གནས་བྱས་རྗེས་ཅན་ཅིག་ལ་ཡ་བརྩི་གི་ཡོད་རེད། དེ་ནི་ད་ག་ནང་བཞིན་ང་རང་ཚོ་ཆོས་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་དེ་དེ་བཞིན་གྱི་སྐྱེ་བ་ཕྱི་མ་ཟེར་ཡ་དེ་དེ་ག་ཟེར་བ་རེད། ད་དེ་ཅིག་མི་ལ་ཡ་བདེ་སྐྱིད་བསྐྲུན་ཐུབ་པ་བྱུང་བ་ཡིན་ན་དེའི་འབྲས་བུ་དེ་ནི་རང་ལ་བདེ་བ་ཡོང་གི་ཡོད་རེད་བ། གང་ཡིན་ཟེར་ན་འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་གསུངས་རེད། མི་ག་ཚད་ཀྱི་མང་བ་ཅིག་ལ་ཡ་ཞི་བདེ་བཟོ་ཡ་ཐུབ་ཡ་དང་། མི་ག་ཚད་མང་བ་ཅིག་ལ་ཡ་སྐྱིད་པོ་བཟོ་ཡ་དང་བདེ་པོ་བཟོ་ཡ། ལུང་པ་ཡུལ་ལུང་གི་ནང་ལ་ཡ་བདེ་སྐྱིད་བཟོ་ཐུབ་པ་བྱུང་བ་ཡིན་ན། དེ་དངོས་གནས་དྲང་གནས་མི་དེ་བྱས་རྗེས་རླབས་ཆེན། ཅིག་ཚེ་འདི་ལ་ཡིན་ན་ཡང་ཅིག་སྙན་གྲགས་ཐོབ་ཡ། སྐྱེ་བ་ཕྱི་མ་ལ་ཡིན་ན་ཡང་དེའི་འབྲས་བུ་ལ་ཡ་ཨེ་ནི་རང་གཞན་ཚང་མ་ལ་ཡ་བདེ་སྐྱིད་ཡོང་ཡ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་ཅིག་ཕན་ཚུན་ཁ་དཔུང་དང་ཤོག་གྲུབ་སྒྲིག་བྱས་གང་ལྟར་ཅིག་འཁྲུག་པ་རྒྱག་ཡ་རེད། མི་བསད་ཡ། འཁྲུག་པ་རྒྱག་ཡ། རྒྱག་རེས་རྒྱག་ཡ་རེད། ལྷག་པར་དུ་མི་བསད་ཁྲག་སྦྱོར་བྱེད་ཡ་གི་ལས་འགུལ་གྱི་ཡོང་ཡག་གི་ཆེད་དུ་བྱེད་མཁན་དེ་ཚོ་དཔེ་མ་སྲིད་ཐབས་སྐྱོ་བོ་རེད། དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲས་མ་ཡིན་པ་གང་ག་ལོག་སྐྱིད་པོ་ཡོང་ཡ། སོ་སོ་སོ་སོར་སྐྱིད་པོ་དགོས་པ་ནང་བཞིན་རང་གི་ལུས་ལ་དཔེ་ལོངས་ན་གཞན་ལ་གནོད་པ་མ་བྱེད་ཅེས་གསུངས་པ། རང་གི་ལུས་ལ་ཡ་ཨ་ནི་ཅིག་མི་བདེ་བ་དང་མ་སྐྱིད་པ་བྱུང་ན་ག་ཚད་ཀྱིས་མ་བཟོད་པ་ཅིག་དང་ག་ཚད་ཀྱིས་ག་ཟེར་དགོས་རེད། ཁུར་མི་ཐུབ་པ་ཅིག་ཡོང་གི་ཡོད་པ་ནང་བཞིན་གཞན་ལ་ཡང་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡང་བསམ་བློ་བཏང་བྱས་ག་ཚད་ཀྱི་ཕ་གི་བསམ་བློ་གུ་ཡངས་པོ་དང་རྒྱ་ཆེན་པོ་ཚང་མ་ལོག་ལ་ཡང་རང་གཞན་ཚང་མ་ལོག་ལ་ཡང་ཕན་ཡག་གི་བསམ་བློ་བཏང་ཐུབ་པ་ཅིག་བྱུང་བ་ཡིན་ན། ཨེ་ནི་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་བྱས་རྗེས་དང་། ཚེ་འདི་ཕྱི་གཉིས་ཀ་ལ་ཡང་དངོས་གནས་དྲང་གནས་ཀྱི་མི་ཚེ་དོན་དང་ལྡན་པ་ཟེར་ཡ་དེ་ཡོང་རྒྱུ་ཡིན་དུས། འདི་དོན་གང་ག་གི་ལས་འགུལ་གནང་རོགས་གནང་ཞེས་ཞུ་གི་ཡོད། ལགས་སོ། ཨ་ནི་ད་ལྟ་ཅིག་གི་སློབ་གྲྭ་བཏང་ཡ་འདི་ཐོག་ལ་དཔེ་འདྲ་བྱས་ན་རང་ཚོ་བོད་མི་གི་ད་ལྟ་སློབ་གྲྭ་བཏང་ཡ་ལ་དཀའ་ལས་ཡང་འདྲ་ཁག་པོ་ཅིག་ཆགས་འདུག་གི་ཡོད་རེད། ཨ་ནི་བོད་པའི་གི་གོམས་གཤིས་ནང་ལ་ཟེར་ན་མིན་གི་ཆི་ཟིག་རེད། ག་འདྲ་ཆོས་གི་ད་ལྟ་ཅིག་གི་རིག་གཞུང་འདྲ་ཅིག་ཟེར་ན་མིན་གི་རང་ཚོ་བོད་པའི་གི་ནང་ལ་ས་གནས་གི་རྒྱ་ནག་གཞུང་གི་ཁྲིམས་གི་ཅིག་གི་མ་དང་གི་དཔོན་པོ་ཧ་འདི་གི་བཤད་དེ་ལས་ནི་བླ་མ་དང་སྤྲུལ་སྐུ་ཧ་འདི་གི་ཅིག་བཀའ་སློབ་འདྲ་ཅིག་གནང་བ་ནི་དེ་ཚོ་ཧ་འདི་ལ་ཆེ་མཐོང་ཆེ་ཡ་ཅིག་དང་བཀའ་ལ་བརྩི་ཡ་འདུག་ཨ་ལ། དེ་འདྲ་ཡིན་དུས་བསམ་བློ་དེ་ལ་སྤུ་གུ་ཧ་འདི་སློབ་གྲྭ་བཏང་ཡ་དེ་དང་དེ་ཚོ་ཧ་འདི་ལ་ས་གནས་གི་ད་དཔེར་ན་ལུང་ཚན་རེ་རེ་ལ་བླ་མ་དང་སྤྲུལ་སྐུ་ཨ་འདྲ་མང་པོ་ཡོད་རེད། དེ་ཚོ་ཧ་འདི་གི་ནི་འགན་ག་འདྲ་ཅིག་འཁུར་དགོས་གི་རེད། གོང་མ་རིན་པོ་ཆེ་གི་བཀའ་སློབ་ཅིག་གནང་རོགས་གནང་། ང་ཚོ་ད་བོད་མི་ཚོ་སྔོན་ནས་གོམས་གཤིས་ཆོས་ལ་ཡ་ཁ་སུ་དད་པ་མེད་པ་ཆེན་པོ་ཡ་ལྷ་བླ་མ་དཀོན་མཆོག་ལ་དད་པ་བྱེད་ཡ་དང་། མ་སེམས་ཅན་ཆུང་ཙག་ཅིག་ཤིག་དང་སོག་མ་ཚུན་ཆད་ལ་སྙིང་རྗེ་བྱེད་ཡ་དེ་འདྲས་ཀྱི་གོམས་གཤིས་བཟང་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་བླ་མ་མཁན་པོ་སྤྲུལ་སྐུ་ཚོ་གི་དམིགས་བསལ་གྱི་ཐུགས་ཁུར་བཞེས་བྱས་ཨ་ནི་མང་ཚོགས་ལ་ཡ་ད་ཤེས་ཡོན་གོང་མཐོར་སྤེལ་ཡ་ཤེས་ཡོན་ཡག་པོ་ཡོང་ཡ་གི་འབོད་སྐུལ་དང་སློབ་སྟོན། ཨ་ནི་ལྷག་དོན་དུ་ང་རང་ཚོ་བོད་རང་གི་ད་སྐད་དང་ཡི་གེ་ཨ་ནི་ཅིག་ཆོས་ཕྱོགས་ཀྱི་གོ་རྟོགས་ཨ་དེ་གྱད་དེ་ཡ་སྤེལ་ཡག་གི་ཐུགས་ཁུར་བཞེས་པ་ཡིན་ན། ཨ་ནི་གཞན་དང་མ་འདྲ་བ་གི་ད་རླབས་ཆེན་པོ་ཅིག་དང་ནུས་པ་ཆེན་པོ་ཅིག་ཐོན་ཐུབ་ཡ་ཡོང་རྒྱུ་ཡིན་དུས། ཨ་ནི་ངས་གི་ཚང་མ་ལོ་ལ་ཡ་དེ་འདྲའི་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། ལགས་སོ། ཨ་ནི་ད་ལྟ་ཅིག་གི་དཔེ་འདྲ་བྱས་ན་ས་གནས་ལ་ད་ལྟ་འཁྲུག་འཛིང་ཡང་འདྲ་མང་པོ་ཅིག་ཡོང་དུ་འཇུག་གི་གནས་ཚུལ་ཡོད་དུས་ཐོག་ལ་ནི་ཅིག་གི་དཔེ་འདྲ་བྱས་ན་དབྱར་རྩྭ་དགུན་འབུ་བརྐོ་ཡག་གི་རེད། རྩྭ་ཚོད་ཆུ་ཚོད་གི་རེད། དེ་ཚོ་གི་འདི་ཐོག་ལ་མི་ཡོང་བའི་གི་ཆེད་དུ་ལ་ས་གནས་གི་ད་ལྟ་བླ་སྤྲུལ་ཁག་གི་དོ་རེད། ཨ་ནི་མི་ཆེན་ཁག་གི་རེད། དེ་ཚོ་གི་འདི་གི་འགན་ག་འདྲ་ཅིག་འཁུར་དགོས་གི་རེད། དེ་ཚོ་གི་འདི་འགོག་ཐབས་ལ་ནི་བྱ་བ་ག་འདྲ་ཅིག་སྤེལ་དགོས་གི་རེད། གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་ནི་ཅིག་བཀའ་སློབ་ཅིག་གནང་རོགས་བྱེད་ལ། ཡིན་ནའི་ངས་ད་ལྟ་གོ་ཡག་ལ་ཡ་བོད་ལ་ས་ཁུལ་འགའ་ཤས་ལ་དགོན་པ་ཁག་དང་བླ་མ་དེ་འདྲ་ཡི་ཐུགས་ཁུར་བཞེས་བྱས་ཕར་ཚུར་འཁྲུག་པ་མི་རྒྱག་ཡ་དང་ཤ་ལན་མི་འཇལ་ཡ་དང་དེ་འདྲས་ཀྱི་ཐོག་ལ་ཡ་ཕྱག་ལས་མང་པོ་གནང་བྱས་ས་ཁུལ་འགའ་ཤས་ལ་ཡ་ནུས་པ་ཡག་པོ་ཐོན་ཡོད་རེད་ཟེར་འདྲའི་གོ་ཐོས་བྱུང་། དེ་ཞེ་དྲག་དགའ་པོ་བྱུང་། དེ་ད་དུང་ཡིན་ན་ཡང་ད་ས་ཁུལ་རྒྱ་ཆེན་པོ་ག་ས་ག་ལ་ཡོད་པ་ཡིན་དུས་ཙང་ནས་ད་ནི་ད་དེ་སྔ་དེ་འདྲས་ཀྱི་ལས་འགུལ་ཕྱག་ལས་གནང་མ་ཐུབ་ས་དང་། འདི་འདྲའི་རིགས་ལ་ཡ་ད་ད་ལྟ་སོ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 འི་གི་མི་ཁྱབ་ཁོངས་ཀྱི་མི་མང་ཚོ་ལ་ཡ་དེ་འདྲའི་གི་ཕར་ཚུར་ཚེ་འདི་ཕྱི་གཉིས་ཀ་ལ་གནོད་ཡག་གི་ལས་འགུལ་དེ་འདྲའི་མི་ཡོང་ཡག་གི་ཆེད་དུ་ད་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་ཞུ་ས་དེ་བླ་མ་དང་དགོན་པ་མཁན་པོ་བླ་སྤྲུལ་དེ་གྱད་དེ་ཆགས་ཡོད་པ་ཡིན་དུས་ཙང་ནས་དེ་གྱད་དེ་ངེས་པར་དུ་ཐུགས་ཁུར་བཞེས་བྱས། ཡང་ཡང་ཅིག་བཀའ་སློབ་གནང་ཡ་དང་། དེ་ནས་དགེ་སྡིག་གི་ཕན་ཡོན་དང་ཉེས་དམིགས། དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས། བླང་དོར་བྱེད་སྒོའི་ཐོག་ལ་ཡ་དེ་ནས་བཀའ་སློབ་དང་། སློབ་གསོ་སྐྱོན་ཡ་དེ་འདྲ་བྱུང་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཞེ་དྲག་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་དུས་ཙང་ནས། དེ་སྔོན་དེ་འདྲའི་གི་ཕྱག་ལས་གནང་མེད་མཁན་ཚོ་གིས་ངེས་པར་དུ་ས་ཁུལ་ག་པར་ཡིན་ན་ཡང་། དགོན་པའི་སོ་སོའི་གི་མཁན་པོ་བླ་སྤྲུལ་ཨ་ནི་དགེ་འདུན་པ་བགྲེས་པ་དེ་ཚོ་གི་ཐུགས་ཁུར་བཞེས་བྱས་ཐུགས་སུ་གནང་ཐུབ་པ་ཡིན་ན་དཔེ་མ་སྲིད་པའི་ཕན་ཐོགས་དང་དགེ་མཚན་ཆེན་པོ་ཡོང་གི་རེད་བསམ་གྱི་འདུག། ལགས་སོ་ལགས་སོ། ཨ་ནི་ད་ལྟ་ཅིག་གི་དཔེ་འདྲ་བྱས་ན་ཅིག་གི་ས་སྐྱ་ཆོས་ལུགས་ཟེར་མཁན་དེ་ཆོས་ལུགས་ཚང་མ་འདི་དག་ལ་འཆམ་པོ་བྱས། ཨ་ནི་ཅིག་གི་དཔེ་འདྲ་བྱས་ན་ཅིག་ཡར་ལ་ཐོན་མཁན་མར་ལ་ཐོན་མཁན་ཚང་མ་འདི་ལ་འཆམ་པོ་ཨ་འདྲ་ཅིག་རེད། ཨ་འདྲ་ཡིན་ཐལ་དུས་ཙམ་པ་འདི་ལ་ད་མི་མང་ལ་ས་སྐྱ་ཆོས་བརྒྱུད་ཟེར་མཁན་འདི་ཅིག་དེ་འདྲ་འདྲ་ཅིག་རེད་ཨ་ཟེར་ནས་གི་ངོ་སྤྲོད་འདྲ་ཅིག་བྱས་ན་ཨ་ནི་གོང་མ་བདག་ཁྲི་རིན་པོ་ཆེ་གིས་ག་འདྲ་འདྲ་ཅིག་གསུང་གི་རེད། འདི་ཅིག་གསུང་རོགས་བྱེད་དང་ལགས། སྤྱིར་བཏང་ང་ཚོ་ས་སྐྱ་པའི་ཆོས་བརྒྱུད་འདི་ག་རེ་རེད་ཟེར་བ་ཡིན་ན། འདི་ལོ་ཙཱ་བ་ཆེན་པོ་བཞི་གི་ཆོས་བརྒྱུད་འཛིན་མཁན་འདི་ས་སྐྱ་ཡིན་གསུང་གི་ཡོད་རེད། ད་ལོ་ཙཱ་བ་ཟེར་ནས་རྒྱ་གར་འཕགས་པའི་ཡུལ་ནས་ཚུར་བོད་གངས་ཅན་གྱི་ལྗོངས་བོད་ཀྱི་སྐད་ཡིག་ལ་ཡ་ཆོས་བསྒྱུར་གནང་མཁན་གྱི་ལོ་ཙཱ་བ་ཆེན་པོ་བཞི་ཟེར། དེ་ནི་བ་རི་ལོ་ཙཱ་བ་རིན་ཆེན་གྲགས་པ། མར་ལོ་ཙཱ་བ་བློ་གྲོས་གྲགས་པ། དེ་ནི་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས། ལོ་ཙཱ་བ་རིན་ཆེན་བཟང་པོ་ཟེར་ད་སྔོན་བྱུང་བའི་གང་ཡིན་ཟེར་ན་སྔོན་གྱི་མཁས་པ་ཚོའི་གསུང་སྲོལ་ལ། ལོ་ཙཱ་བ་ནས་བརྒྱུད་པའི་ཆོས་འདི་རྫུན་ཆུང་ཟེར། ད་གང་ཡིན་ཟེར་ན་དཔེར་ན་གསེར་ཁ་སོ་པའི་ཁུངས་ཡོད་ནས་ཐོན་པའི་གསེར་དེ་ཁུངས་སྤུས་དག་པོ་ཡིན་པ་ནང་བཞིན། ཆོས་ཀྱི་ཁུངས་གཏུགས་ས་ནི་རྒྱ་གར་འཕགས་པའི་ཡུལ་ནས་ཚུར་བསྣམས་ཕེབས་པ་ཡིན་དུས་ཙང་ནས་འདི་འདྲའི་ཡིན་ནས་བྱུང་བའི་ཆོས་འདི་ད་ཞེ་དྲག་གི་ཁུངས་བཙན་པོ་དང་སྤུས་དག་པོ་ཡིན་པ་རྒྱུ་མཚན་ལ་བརྟེན་ནས་དེ་ས་སྐྱ་པའི་ཆོས་བརྒྱུད་ཆེན་པོ་བཞི་ཆོས་ལོ་ཙཱ་བ་ཆེན་པོ་བཞི་གི་ཆོས་བརྒྱུད་འཛིན་མཁན་འདི་ཨེ་ནི་ས་སྐྱ་པ་ཡིན་གསུངས་པ་རེད། ཨེ་ནི་ད་ག་ནང་བཞིན་ང་ཚོ་ཆོས་བརྒྱུད་ཚང་མ་ལོག་ལ་ཡ་ཞེ་དྲག་མཐུན་པོ་ཡོད་རེད། གང་ཡིན་ཟེར་ན། ས་སྐྱ་ཟེར་ཡག་གི་གྲུབ་མཐའ་འདི་ཐོག་མར་དབུ་བརྙེས་མཁན། བར་དུ་སྲོལ་གཏོད་མཁན། མཐའ་མ་ཡིན་དར་ཞིང་རྒྱས་པར་མཛད་མཁན་འདི་ད། མཚན་མཆོག་གསུམ་ལྡན་ཟེར་ནས་དང་པོ་འོད་གསལ་ལྷ། བར་དུ་དེ་ནི་དྲི་མེད་འཁོན། མཐའ་མ་རྗེ་བཙུན་ས་སྐྱ་པ་ཟེར་མཚན་མཆོག་གསུམ་ལྡན་གྱི་ད་འཁོན་གྱི་གདུང་རྒྱུད་ཚོ་གཙོ་བོ་གནང་བ་རེད་བ། དེ་འདྲ་ཡིན་དུས་ཙང་ནས་འཁོན་གྱི་གདུང་རྒྱུད་ཚོ་ཐོག་མར་དང་པོ་ད་འོད་གསལ་ལྷ་ནས་མར་བབས་པ་ཡིན་ཟེར་གྱི་ཡོད་རེད། དེ་ནས་བྱས་ནས་བོད་ལ་ཡ་ཐོག་མར་ད་སངས་རྒྱས་ཀྱི་བསྟན་པ་དང་པོ་དར་དུས་མཁན་སློབ་ཆོས་གསུམ་གདན་འཛོམས་པའི་སྐབས་སུ། དེ་ནས་ད་འཁོན་ཀླུ་དབང་སྲུང་བ་ཞུ་ཡས་ཅིག་བྱུང་བ་རེད། དེ་ད་ལྟ་ང་ཚོ་བོད་ཀྱི་སད་མི་མི་བདུན་ཟེར་ནས། ད་བོད་ཀྱི་བུད་མེད་ཀྱི་ཨ་ནི་ང་ཚོ་ནང་པ་གི་དགེ་སློང་གི་སྡོམ་པ་ཞུས་པ་ཡིན་ན། ཨ་ནི་འདུལ་བའི་བསླབ་བྱ་དེ་ཇི་ལྟ་བ་བཞིན་དུ་སྲུང་སྡོམ་བྱེད་ཐུབ་ཀྱི་ཡོད་མེད་བརྟག་དཔྱད་བྱེད་ཡ་ལ་མི་བདུན་བདམས་པ། དེའི་ནང་ནས་མི་གཅིག་དེ་འཁོན་ཀླུ་དབང་སྲུང་བ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་གས་དེ་ཚང་མ་མི་ཡག་པོ་བྱུང་བ་ཡིན་ཙང་བོད་ལ་ཡ་དགོན་པ་བརྒྱ་ཕྲག་ཁྲི་ཕྲག་སྟོང་ཕྲག་མང་པོའི་ནང་ལ་ཡ་དགེ་འདུན་པ་འབུམ་ཕྲག་མང་པོ་བྱུང་ཡག་གི་དང་ཐོག་མའི་སྲོལ་འདྲ་པོ་དེ་དེ་ནས་མར་དར་རེད། བྱས་ཙང་དེ་ཡིན་དང་ཁོང་གི་སྐུ་མཆེད་ཆུང་བ་གཅུང་རྡོ་རྗེ་རིན་ཆེན་ཟེར་མཁན་དེ་སྔགས་འཆང་ཅིག་ཁོང་རྣམ་པ་གཉིས་ཀ་གུ་རུ་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་ཟབ་རྒྱས་ཀྱི་གདམས་པ་མང་པོ་ཞུས་པ་མཛད། འདུག་སེ་བྱས་ནས་འཁོན་ཚོ་སྔ་མོ་ཡིན་ན་སྔོན་གྱི་ད་འཁོན་མི་ཐོག་མང་པོ་ཅིག་གི་རིང་ལ་འཁོན་ཚང་མ་ལོ་སྔ་འགྱུར་རྙིང་མ་གི་རིག་པ་འཛིན་པ་ཤ་སྟག་རེད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་གང་ཟེར་ད་ང་ཚོའི་ཕ་གི་ད་མེས་པོའི་ཆོས་དུ་མ་སོང་དེ་རྙིང་མ་རེད་དེ་ཡོད་རེད། དེ་ནས་ད་འཁོན་དཀོན་མཆོག་རྒྱལ་པོའི་སྐབས་ལ་ཡང་དེ་འགྲོ་དོན་དུས་ལ་བབས་བྱས། ད་ཡང་ཟུར་དུ་དམིགས་བསལ་གྱི་ས་སྐྱ་ཟེར་ཡ་ཅིག་གྲུབ་མཐའ་ཅིག་དགོས་ཀྱི་འདུག་ཟེར་ནས་གསུངས་བྱས། ཨེ་ནི་ས་སྐྱའི་ད་དགོན་པ་དང་པོ་འདི་སྤྱི་ལོ་1173ལོ་ལ་ཕྱག་བཏབ་པ་ཡིན་པ་རེད། དེ་འདྲ་བྱས་དུས་འོ་དེ་ནས་ས་སྐྱ་པའི་དབུ་བརྙེས་བྱས། ད་ས་སྐྱ་རང་གི་ད་ལྟ་གཙོ་བོ་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་མང་པོ་ཡོད་རེད། དེ་ཡིན་ན་ཡང་གཙོ་བོ་དེ་གསུང་ངག་རིན་པོ་ཆེ་ལམ་འབྲས་ཟེར་ནས་ལམ་འབྲས་བུ་དང་བཅས་པའི་གདམས་ངག་གྲུབ་ཆེན་བི་ར་པ་ནས་བརྒྱུད་པ་ད་དེ་མར་གཙོ་བོ་གནང་བྱས་ཏེ་དེ་ནས་མར་ཐུག་ཟིན་ནས་བྱུང་བ་རེད། དེ་ནས་ཕྱིན་དུས་སྐབས་ལ་ཡང་ད་བོད་ལ་ཡང་ང་ཚོ་སྔ་འགྱུར་རྙིང་མ་དང་ཕྱི་འགྱུར་གསར་མ་ཞེས་ནས་ཡོད་པའི་ནང་ནས་ད་སྤྱིར་བཏང་ས་སྐྱ་དེ་ད་ཕྱི་འགྱུར་གསར་མའི་ཁོངས་སུ་གཏོགས་པ་རེད། ཕྱི་འགྱུར་གསར་མའི་གི་ནང་ལ་ད་བཀའ་བརྒྱུད་དགེ་ལུགས་ས་སྐྱ་གསུམ་ཡོད་རེད། དེ་བཀའ་བརྒྱུད་དང་ས་སྐྱ་གཉིས་དུས་ཚོད་ཧ་ལམ་མཉམ་དུ་བྱུང་བ་རེད། དུས་ཚོད་ཞེ་དྲག་ཁྱད་པར་ཆེན་པོ་ཡོད་མ་རེད། མཉམ་དུ་མཉམ་དུ་བྱུང་བ་རེད། ཨ་ནི་ད་ག་ནང་བཞིན་ཅིག་ལྟ་བ་རེད། དེ་ནས་ཅིག་ལྷག་པའི་ལྷ་རེད། དེ་ཚོ་ཡང་ཕལ་ཆེར་ཕལ་ཆེར་གཅིག་པ། ང་ཚོ་ས་སྐྱ་གི་དོན་དུ་ལྟ་བའི་སྐོར་གྱི་ཅིག་ག་སོགས་རེད། ད་དཔེ་ཆ་དེ་འདྲའི་གི་ནང་ལ་ཡ་དེ་ནི་ཅིག་རྗེ་བཙུན་གོང་མ་རྣམ་ལྔ་དང་མི་ལ་བཞད་པ་རྡོ་རྗེ་ལ་སོགས་པ་ཐམས་ཅད་དེ་ནི་དགོངས་པ་གཅིག་དང་དབྱངས་གཅིག་ཏུ་འདི་ལྟར་བཞེད་དོ་གསུངས་ནས། ད་གང་ལྟར་ལྟ་བ་གཅིག་པ་ཡིན་པ་གསུངས་ཏེ་ཡོད་རེད། དེ་ཡིན་དུས་ལྟ་བ་གཅིག་པ་ཡིན་དུས་ད་ཁོ་གཙོ་ད་ཆོ་ག་ཕྱག་ལེན་ཟེར་ཡ་ལོ་དེ་འདྲ་ད་འདྲ་མི་འདྲ་དགོན་པ་རེ་ལ་དགོན་པ་རེ་ལ་མི་འདྲ་རེ་ཡོང་གི་རེད། ད་ཡིན་ན་གཙོ་བོ་ལྟ་བ་དེ་གཅིག་ཚར་དུས་དེ་ཁོ་གཅིག་པུ་གཅིག་པ་རེད་དེ་ཡོད་རེད། དེ་ནས་ད་ཕྱིས་སུ་ད་དེ་གི་རི་བོ་དགེ་ལུགས་པ་གི་དེ་བསྟན་པའི་སྲོལ་འབྱེད་རྗེ་རིན་པོ་ཆེ་དེ་ནས་ས་སྐྱ་ལ་སློབ་སྦྱོང་གནང་བ་རེད། རྗེ་རིན་པོ་ཆེ་གི་མདོ་ཕྱོགས་ཀྱི་སློབ་སྦྱོང་གཙོ་བོ་དེ་ནི་ས་སྐྱའི་ལས་ཆེན་རེད་མདའ་བ་གཞོན་ནུ་བློ་གྲོས་སྐུ་མདུན་ལ་སློབ་སྦྱོང་གནང་ཚེ། རྗེ་རིན་པོ་ཆེ་གི་ད་ལྟ་གསུང་གལ་ཆེ་བ་དེ་ཚོའི་ནང་ལ་རྗེ་བཙུན་ཀུ་མཱ་ར་མ་ཏིའི་ཞབས་ཀྱི་རྡུལ་ལ་སྤྱི་བོས་རེག་པ་གསུངས། རྗེ་བཙུན་ཀུ་མཱ་ར་མ་ཏི་ཞུ་ཡ་དེ་ས་སྐྱའི་ལས་ཆེན་ཟེར་ནས་ད་ས་སྐྱ་གི་ཁ་སོ་ཡ་གི་མཁན་པོའི་འོག་ལ་ཡ་ད་གལ་ཆེ་ཤོས་ཅིག་ཡིན་ས་རེད། ད་ང་རང་ཚོའི་ད་ལྟ་ཡིན་ན་དགེ་ལུགས་ཕྱོགས་ལ་ཡིན་ན་ད་ལྟ་གང་ས། ཤར་བྱང་ཆོས་རྗེ་ཚོ་ཡང་དེ་འདྲའི་བཟོ་ལྟ་འདྲ་ཅིག་ཡིན་ས་རེད་ཤག་ཕལ་ཆེར་ཚོད་ཚོད་ཧ་ལམ་ཚོད་ཚོད་བྱས་པ་ཡིན། འོ་ད་དེ་འདྲའི་རེད་མདའ་བ་གི་སྐུ་མདུན་ནས་ཨ་ནི་སློབ་སྦྱོང་གནང་བྱས་འདུག་ཟེར། ཨ་ནི་སྔགས་ཕྱོགས་དེ་ཚོའི་བླ་མ་དམ་པ་བསོད་ནམས་རྒྱལ་མཚན། ད་ཁོང་ས་སྐྱའི་གདུང་རིང་རེད་ལ། ཨ་ནི་ས་སྐྱའི་གི་ཁྲི་པ་ཡིན་གནང་བ་རེད། འདིའི་སྐུ་མདུན་ནས་དེ་ནི་འཁོར་ལོ་བདེ་མཆོག་ལ་སོགས་པ་ད་ཟབ་རྒྱས་ཀྱི་དབང་དང་རྒྱུད་དང་མན་ངག་མང་པོ་གསན་བྱས་དེ་འདྲ་བྱས་ནས་ད་སློབ་སྦྱོང་གནང་ས་ཚང་མ་ས་སྐྱ་ནས། དེ་འདྲ་ཡིན་དུས་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཆོས་ལུགས་ཚང་མ་དང་དཔེ་ཞེ་དྲག་གི་འབྲེལ་བ་ཡོད་པ་དང་། ཨ་ནི་ད་ལྟའི་ཆ་ལ་ཡིན་ན་ཡང་ང་ཚོ་ཆོས་བརྒྱུད་ཚང་མ་ལོག་ལ་ཡ་ཞེ་དྲག་གི་ཕ་གི་ད་ག་སོགས་རེད། མཐུན་པོ་དང་། ཨ་ནི་འཆམ་པོ་ཡག་པོ་ཡོད། ཅིག་གི་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ནི་བཅར་འདྲི་ལ་དང་ལེན་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ཅིག་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསན་མཁན་རྣམ་པ་ཚོ་གི་ནི་ད་ལྟ་དཔེ་འདྲ་བྱས་ན་བོད་ནང་གི་བོད་མི་ཚོ་གི་ད་ལྟ་རྒྱ་གར་དུ་དང་བཙན་བྱོལ་ནང་ཡོད་མཁན་གི་བོད་མི་ཚོ་ལ་རེ་སྐུལ་ཞུ་འདི་གི་ངོས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ད་ལྟ་བོད་ནང་གི་ཅིག་གི་དབྱར་རྩྭ་དགུན་འབུ་གི་རྩོད་ཟླ་རེད། སེམས་ཅན་གི་རྩྭ་ཟ་གི་རེད། ནང་ལོགས་ལ་ཅིག་གི་ཤ་ལན་གསོ་ཡ་གི་ད་ལྟ་ཅིག་གི་ལུགས་སྲོལ་ངན་པ་འདྲ་ཅིག་གི་དར་དུ་རྒྱུ་དེ་ཚོ་ཧ་འདི་ཐོག་ལ་མི་ཡོང་བའི་གི་ཆེད་དུ་ནི་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་ནི་བཀའ་སློབ་ཅིག་གནང་རོགས་བྱས་ན་ཕན་ཐོགས་ཆེན་པོ་ཡོད་ས་རེད་ཟེར་ནས་གི་རེ་སྐུལ་ཞུས་པ་ནང་བཞིན་གི་ནི་ཆིངས་སུ་མངགས་ནས་གི་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གོང་མ་རིན་པོ་ཆེ་སྐུ་མདུན་ལ་བཅར་ནས་གི་ནི་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་ད་རེས་བཅར་འདྲི་དང་ལེན་གནང་ནས་གི་ནི་དགོངས་ཞུ་གི་ད་ལྟ་བཀའ་སློབ་ཧ་འདི་གནང་བ་རེད། ནི་རྣམ་པ་ཚོ་གིས་ང་ཚོ་དྲ་གནས་གཟིགས་པ་ལ་ཐུགས་རྗེ་ཆེ།